རྣམ་པ་ལྷན་རྒྱས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་སྙིང་རྗེ་ཡིན། ང་ནི་བྱང་རྩེ་ཀོང་པོ་དཀར་མཛེས་ཡིན། ད་དེ་རིང་བརྗོད་གཞི་གཙོ་བོ་དེ་གང་ཡིན་ཟེར་ན། ད་ལྟ་དགའ་ལྡན་པའི་ཆོས་གྲྭ་ཆེན་པོ་13་ཚོགས་ཡས་ཅིག་ཡོད་རེད། འོ་འདི་སྐོར་ལ་གཙོ་བོ་ཞུ་ཡས་ཡིན། ཆོས་གྲྭ་ཆེན་པོ་13་དེ་ད་ཁམས་ཚན་སོ་སོ་ནང་ལ་འདུག་ཚོགས་བསྡད་ཡོད་རེད། འོ་འདི་སྐོར་ལ་གཙོ་བོ་བྱས་ནས་ཞུ་ཡས་ཡིན། ཆོས་གྲྭ་ཆེན་པོ་13་དེ་ག་ཚོད་ཚོགས་ཡོད་རེད་ཟེར་ན། གོ་བོ་ཁམས་ཚན། སྤྲེའུ་ཁམས་ཚན། རྒྱལ་རོང་ཁམས་ཚན་གསུམ་དེ་མི་འཁྲུགས་པ་ལྷ་13་གྱི་སྒོ་ནས་ཆོས་གྲྭ་ཚོགས་ཡོད་རེད། ཨ་ནི་རྒྱུད་སྡེ་བཞི་གི་ནང་ནས་བྱ་རྒྱུད་རེད་ཤག་ཨ་ནི་ད་ག་ནང་བཞིན་གྱི་སྦྱིན་སྲེག་དང་བཅས་པ་ཆ་ཚང་ཡོད་རེད། ཨ་ནི་ཚོགས་ས་དེ་ད་ཁམས་ཚན་སོ་སོ་འདྲ་མི་འདྲ་ཡོད་རེད། ད་ལོ་ཆ་བཞག་པ་ཡིན་ན་གོ་བོ་ཁམས་ཚན་ནང་ཚོགས་སོང་ང་། ལོ་རྗེས་མ་ཡང་སྤྲེའུ་ནང་ལ་ཚོགས་པ་ཡང་ནི་དེ་འདྲས་བྱས་ནས་ད་སོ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 ་འདོད་པ་རེད། ཁམས་ཚན་སོ་སོ་གི་ད་ཁོར་ཡུག་ལ་ལྟ་ནས་ཚོགས་པ་རེད། ཨ་ནི་འགའ་ཤས་ཡང་ས་ཆ་གཅིག་ལ་ཁམས་ཚན་གཅིག་ལ་རང་འཇགས་ཚོགས་མཁན་དེ་འདྲས་ཡོད་རེད། འོ་འདི་བྱས། ད་གཉིས་པ་འདི། གསེར་ཀོང་ཁམས་ཚན། རྡོ་ར་ཁམས་ཚན། བསམ་བློ་ཁམས་ཚན་གསུམ་འདི། རྣམ་སྣང་མངོན་བྱང་རེད་ཤག་རྣམ་སྣང་མངོན་བྱང་གི་སྒོ་ནས་ཆོས་གྲྭ་ཚོགས་ཀྱི་ཡོད་རེད། རྒྱུད་སྡེ་བཞི་གི་ནང་ནས་སྤྱོད་རྒྱུད་རེད་ཤག་ཨ་ནི་སྦྱིན་སྲེག་དང་བཅས་པ་ཆ་ཚང་ཡོད་རེད། ད་རྣམ་སྣང་མངོན་བྱང་དེ་སྦྱིན་སྲེག་ནང་ནས་སྦྱིན་སྲེག་མང་ཤོས་ཅིག་སྦྱིན་སྲེག་ག་རང་ལ་ཆུ་ཚོད་3་ལྷག་ཅིག་འདི་འདྲ་ཕུལ་ཡ་ཡོད་རེད། ད་གསུམ་པ་དེ་ཚ་བ་ཁམས་ཚན། ཀླུ་འབུམ་ཁམས་ཚན་གཉིས་དེ་རྡོར་དབྱིངས་ཀྱི་སྒོ་ནས་ཆོས་གྲྭ་ཚོགས་ཀྱི་ཡོད་རེད། ཨ་ནི་རྒྱུད་སྡེ་བཞི་གི་ནང་ནས་རྣལ་འབྱོར་རྒྱུད་རེད་ཤག་ཨ་ནི་སྦྱིན་སྲེག་ད་ག་ནང་བཞིན་ཕུལ་གྱི་ཡོད་རེད། དེ་ནས་ད་ལོ་ཆ་བཞག་པ་ཡིན་ན། རྡོར་དབྱིངས་ཀྱི་དཀྱིལ་འཁོར་རྡུལ་ཚོན་དཀྱིལ་འཁོར་ཐོག་ནས་རྡུལ་ཚོན་དཀྱིལ་འཁོར་བཞེངས་སོང་ང་། རྡུལ་ཚོན་དཀྱིལ་འཁོར་བཞེངས་ནས་ཨ་ནི་ཀླུ་ཆོག་དང་བཅས་པ་ཆ་ཚང་བྱས་ནས་ཆོས་གྲྭ་ཆེན་པོ་ཚོགས་སོང་། ད་དེ་ནས་ཀོང་པོ་ཁམས་ཚན། ཕ་ར་ཁམས་ཚན། བྲག་ཉལ་ཁམས་ཚན་གསུམ་འདི་གསང་བ་འདུས་པའི་སྒོ་ནས་ཆོས་གྲྭ་ཚོགས་ཀྱི་ཡོད་རེད། གྲྭ་ཚང་དེ་གཅིག་པ་གཅིག་རྐྱང་རེད། ད་ཚོད་སྒྲུབ་མཆོད་ཚོགས་ཡ་དེ་གཅིག་པ་གཅིག་རྐྱང་རེད། ད་ལོ་ཆ་བཞག་པ་ཡིན་ན་བྲག་ཉལ་ཁམས་ཚན་ནང་ལ་ཚོགས་རེད། ད་ལོ་རྗེས་མ་ཕ་ར་ལ་ཚོགས་ཀྱི་རེད། དེའི་ཕྱི་ལོ་དེ་ལ་ཨ་ནི་ཀོང་པོ་ནང་ལ་ཚོགས་དེ་འདྲ་བྱས་ནས་ཚོགས་རེས་ཚོགས་རེས་བྱས་ནས་འགྲོ་བསྡད་ཡོད་རེད། སྦྱིན་སྲེག་དང་བཅས་པ་ཆ་ཚང་ཡོད་རེད། ད་ལྔ་པ་འདི་ཧམ་སྟོང་ཁམས་ཚན་རེད་ཤག་ཧམ་སྟོང་ཁམས་ཚན་ཟུར་ཚོགས་རེད། ཟུར་ཚོགས་ཟེར་ན་ད་འདི་རེད་བ། ཆུ་ཚོད་10་པ་ཅིག་ཟུར་ལ་ཚོགས་ཚོགས་ཡོད་དེ་ལ་ཨ་ནི་ཟུར་ཚོགས་ཟེར་ལབ་ཀྱི་འདུག་ཧམ་སྟོང་ཁམས་ཚན་དེ་ག་རེ་ཟེར་ན། ཕྱག་རྡོར་འཁོར་ཆེན་རེད་ཤག་ཕྱག་རྡོར་འཁོར་ཆེན། རྒྱུད་སྡེ་བཞི་གི་ནང་ནས་བླ་མེད་རེད་ཤག་བླ་མེད་བྱས་ཨ་ནི་སྦྱིན་སྲེག་དང་བཅས་པ་ཆ་ཚང་ཕུལ་དགོས་པ་རེད། འོ་འདི་ད་འདི་རེད། དགའ་ལྡན་བྱང་རྩེ་གྲྭ་ཚང་གི་ནང་ནས་ཁམས་ཚན་སོ་སོ་གི་ཆོས་གྲྭ་ཚོགས་ཡས་འདི་འོ་འདུག་ཟེར་ནས་ཞུས་ཟིན་པ་ཡིན། ད་ད་ལྟ་དགའ་ལྡན་ཤར་རྩེ་གི་ཐོག་ནས་ཆོས་གྲྭ་ཆེན་པོ་ག་རེ་ཚོགས་ཡོད་མེད་དེའི་སྐོར་ལ་ཞུ་ཡས་ཡིན། ཟུང་འཇུག་ཁམས་ཚན་ཟུར་ཚོགས་རེད་ཤག་ཆོས་གྲྭ་ཚོགས་ཡས་དེ་ཚེ་དཔག་ལྷ་དགུ་རེད་ཤག་ཚེ་དཔག་མེད་སྒོ་ནས་ཚེ་དཔག་ལྷ་དགུ། བྱ་རྒྱུད་རྒྱུད་སྡེ་བཞི་གི་ནང་ནས་བྱ་རྒྱུད་སྦྱིན་སྲེག་དང་བཅས་པ་ཆ་ཚང་ཕུལ་དགོས་པ་རེད། ཕུ་ཁང་ཁམས་ཚན་གནས་བཅུ་རེད། གནས་བཅུ་གི་ཆོས་གྲྭ་ཚོགས་ཀྱི་ཡོད་རེད། གནས་བཅུ་དེ་ནམ་རྒྱུན་ང་རང་ཡོངས་གྲགས་ཀྱི་གནས་བཅུ་དེ་རེད་མི་འདུག་གནས་བཅུ་དེ་ལས་རྒྱས་པ་ཅིག་ཡོད་རེད། ད་དེ་རྒྱུད་སྡེ་བཞི་གི་ནང་ནས་བརྩིས་པ་ཡིན་ན་ངས་ད་བྱ་རྒྱུད་ཁོངས་ལ་བཞག་བཞག་ཡོད། ད་གནས་བརྟན་ཕྱག་མཆོད་གནས་བརྟན་ཕྱག་མཆོད་དེ་བྱ་རྒྱུད་ཡིན་དུས། ད་གནས་བཅུ་དེ་བརྩིས་པ་ཡིན་ན་ངས་བྱ་རྒྱུད་ཁོངས་ལ་ང་རང་གི་བསམ་ཚུལ་འདྲ་བོ་ཡིན། འོ་དེ་རེད། དེ་ནས་སོག་པ་ཁམས་ཚན་དང་ཅོ་ནེ་ཁམས་ཚན་གཉིས་དེ་ཀུན་རིག་རྣམ་པར་སྣང་མཛད་ཀྱི་སྒོ་ནས་ཆོས་གྲྭ་ཆེན་པོ་ཚོགས་ཀྱི་ཡོད་རེད། ཀུན་རིག་དེ་རྒྱུད་སྡེ་བཞི་གི་ནང་ནས་རྣལ་འབྱོར་རྒྱུད་རེད་ཤག་སྦྱིན་སྲེག་དང་བཅས་པ་ཆ་ཚང་ཕུལ་གྱི་ཡོད་རེད། ད་དེ་ནས་མདོ་ཁང་ཁམས་ཚན་དང་ཉ་རི་ཁམས་ཚན་གཉིས་དེ་འཇིགས་བྱེད་ཀྱི་སྒོ་ནས་ཆོས་གྲྭ་ཆེན་པོ་ཚོགས་ཀྱི་ཡོད་རེད། གྲྭ་ཚང་དེ་གཅིག་པ་གཅིག་རྐྱང་རེད། དེ་ནས་རྒྱུད་སྡེ་བཞི་གི་ནང་ནས་བླ་མེད་སྦྱིན་སྲེག་དང་བཅས་པ་ཆ་ཚང་ཕུལ་དགོས་རེད། ད་དེ་ནས་ཏཱ་ཡོན་བྱམས་པ་ཁམས་ཚན་འཇིགས་བྱེད་རེད་བཞག་གཅིག་པ་གཅིག་རྐྱང་རེད་གྲྭ་ཚང་དང་། ཨ་ནི་འདི་ཟུར་ཚོགས་རེད་བཞག་ཟུར་ཚོགས་ཟེར་དུས་ཟུར་ཚོགས་གཅིག་པོ་བྱས་ནས་ཚོགས་དགོས་རེད། ད་དེའི་རྗེས་ལ་ལྷོ་པ་ཁམས་ཚན་དང་ཐེ་བོ་ཁམས་ཚན། མངའ་རིས་ཁམས་ཚན། འདི་གསུམ་འདི་དཔལ་འཁོར་ལོ་སྡོམ་པའི་སྒོ་ནས་ཆོས་གྲྭ་ཚོགས་དགོས་རེད། འདི་མཉམ་ཚོགས་རེད། རྒྱུད་སྡེ་བཞི་གི་ནང་ནས་བླ་མེད་བྱས། ཨ་ནི་སྦྱིན་སྲེག་དང་བཅས་པ་ཆ་ཚང་ཕུལ་དགོས་རེད། ད་དེ་ནས་གུང་རུ་ཁམས་ཚན། བླ་མ་མཆོད་པའི་སྒོ་ནས་ཚོགས་ཕུལ་ཡས་དང་། འཇམ་དཔལ་མཚན་བརྗོད་ཀྱི་ཆོས་གྲྭ་ཚོགས་དགོས་རེད། རྒྱུད་སྡེ་བཞི་གི་ནང་ནས་འདི་བླ་མེད་རེད་ཤག་བླ་མ་མཆོད་པ་དང་བླ་མེད་རེད་བ། ད་འཇམ་དཔལ་མཚན་བརྗོད་འདི། ད་ངས་བླ་མེད་ཁོངས་སུ་བརྩིས་ཡིན། ངས་འགའ་ཤས་ཀྱིས་བྱ་རྒྱུད་རེད་ལབ་མཁན་འདུག་ད་འདི་ཡག་པོ་ཆགས་དགོས་མ་སོང་། ད་ཡིན་ནའི་འདི་འཇམ་དཔལ་མཚན་བརྗོད་འདི་རྒྱུད་ཀྱི་ཚིག་ཡིན་དུས་རྒྱུད་སྡེ་བཞི་གི་ནང་ནས་ཕལ་ཆེར་བླ་མེད་རེད་ཟེར་མཁན་མང་ང་འདུག་འདི་བླ་མེད་ཁོངས་སུ་བརྩིས་བཞག་ཡོད་ཟེར་ནས་ཞུ་ཡས་ཡིན། ད་འདི་སྒང་ལ་ད་ག་ཚོད་རེད། ཆོས་གྲྭ་ཆེན་པོ་12་རེད་སོང་ཨ། ད་འདི་སྒང་ལ་གཅིག་འདི་ག་རེ་རྒྱག་དགོས་རེད་ཟེར་ན་དུས་འཁོར་རྒྱག་དགོས་རེད། དུས་འཁོར་འདི་ག་པར་ཚོགས་དགོས་རེད་ཟེར་ན། ད་ལྟ་ཤར་རྩེ་གྲྭ་ཚང་འདུ་ཁང་རྙིང་པ་གི་ཟུར་ལ་ཚོགས་དགོས་རེད། ཨ་ནི་འདི་ཆོས་གྲྭ་འདི་ག་དུས་ཚོགས་དགོས་རེད་ཟེར་ན་སྟག་གཟིག་སྒྲུབ་མཆོད་དང་སྟབས་བསྟུན་ནས་སྟག་གཟིག་སྒྲུབ་མཆོད་ཀྱི་དུས་ཚོད་ད་ག་རང་ལ་ཨ་ནི་དུས་འཁོར་གྱི་སྒོ་ནས་ཆོས་གྲྭ་ཚོགས་དགོས་རེད། གྲྭ་ཚང་རང་ལ་ཚོགས་དགོས་རེད་དུས་འཁོར་ཆོས་གྲྭ་འདི། འོ་འདི་བརྩིས་པའི་ད་ཆོས་གྲྭ་ཆེན་པོ་13་ཟེར་འདི་ཚོགས་དང་ཚོགས་མུས་རེད། ད་ཆོས་གྲྭ་ཆེན་པོ་13་འདི་དངོས་རྩ་བའི་བྱས་པ་ཡིན་ན་ག་རེ་ཟེར་ཁམས་ཚན་སོ་སོ་ནང་ནས་སྔོན་མ་ནས་ཚོགས་མཁན་འདི་འདྲའི་མང་པོ་འདུག་མོན་གྷོ་གཞིས་ཆགས་འདི་སླེབས་པ་ནས་བཟུང་སྟེ་ཁམས་ཚན་སོ་སོ་ནང་གི་ཆོས་གྲྭ་འདི་ཚོགས་མཁན་འདི་འདྲས་ད་ལྟ་བར་དུ་མུ་མཐུད་ནས་ཡོད་རེད། འགའ་ཤས་འགའ་ཤས་ཡང་ཅིག་2000་ཡས་མས་འདི་འདྲས་ལས་འགོ་བཙུགས་ནས་ཚོགས་མཁན་ཡོད་རེད། ད་གང་ལྟར་ཀྱང་ད་དུས་ཚོད་གཅིག་ལ་གཏན་འབེབས་བྱས་ནས་ཚོགས་ཡས་འདི་ག་དུས་འགོ་བཙུགས་རེད་ཟེར་ན། ཙོང་ཁ་པའི་ལོ་ལ་འགོ་བཙུགས་རེད། བླ་མ་ཙོང་ཁ་པའི་ལོ། 807་ལོ་ལ་ཨ་ནི་འདུག་སེ་འགོ་བཙུགས་རེད། ད་ཁམས་ཚན་ཚང་མ་དུས་ཚོད་གཅིག་ལ་ཚོགས་དགོས་ཀྱི་ཡོད་ཟེར་ནས་ནི་གསལ་བསྒྲགས་བྱས་ཏེ། ད་འདི་ནས་བཟུང་སྟེ་ད་སྟག་གཟིག་སྒྲུབ་མཆོད་ཚར་ནས་བོད་ཟླ་དང་པོའི་20། ད་6་རེད་བ། 6་དང་7་གཉིས་ལ་ད་ལོ་ཆ་བཞག་པ་ནི་6་དང་7་གཉིས་ལ་ཚོགས་རེད། འོ་ད་འདི་འདྲའི་འབྲས་བུ་བྱས་ནས་ད། ད་དུས་ཚོད་འདི་གཏན་འཁེལ་བ་རེད། ལོ་ཆ་ཅན། ཆོས་གྲྭ་ཉི་མ་གཉིས་ཁམས་ཚན་སོ་སོ་ནང་ལ་ཚོགས་བསྡད་ཡོད་རེད། རི་བོ་དགའ་ལྡན་པ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཕྱག་བཏབ་པའི་མ་དགོན་ད་གཙོ་བོ་ཅིག་ཡིན་ཟེར་བ་རོ། ཨ་མ་ཏིག་ཏིག་དེ། ད་འདི་ཡིན་པ་ཡིན་དུས་མདོ་སྔགས་ཟུང་འབྲེལ་གྱི་གདན་ས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་མདོ་སྔགས་ཟུང་འབྲེལ་ཟེར་དེ་ད་ཟུང་དུ་འབྲེལ་དེ་ད་ཆོས་གྲྭ་ཆེན་པོ་13་རེད། རྒྱུད་སྡེ་བཞི་ཀ་ཡོངས་སུ་རྫོགས་པ་འདི་ནང་ལ་ཡོད་འདུག་བ། ད་ག་ནང་བཞིན་གྱི་སྟག་གཟིག་སྒྲུབ་མཆོད་ཚོགས་ཡ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་རབ་གནས་དགེ་ལེགས་བྱམས་པའི་བོད་ཟླ་དགུ་པའི་བོད་ཚེས་21་བྱས་22་ཉིན་ཀ་དེ་ལྷག་པ་དུས་ཆེན་རེད་བ། རབ་གནས་དངོས་གཞི་འཁེལ་དུས་གོ་རེད། ཨ་ནི་23་བྱས་སྦྱིན་སྲེག་ཕུལ་ཡ་དང་ཞི་རྒྱས་དབང་དྲག་གི་སྦྱིན་སྲེག་ཕུལ་ཡ་དང་ཨ་ནི་ཁམས་ཚན་སོ་སོ་ནང་ལ་མེ་ལོང་སྐོར་ཡ་དང་ཨོ་དེ་འདྲས་ཀྱི་ཡང་མཛད་ཆེན་གཅིག་ཡོད་རེད། ད་ག་ནང་བཞིན་གྱི་ཆོས་ཐོག་ཁག་སོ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 ་ལ་ཡང་བསྐང་གསོ་ཞེ་པོ་གཉིས་ཚོགས་ཡ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་འདིར་བ། གྲྭ་ཚང་སོ་སོ་ནང་ལ་གཏོར་སྒྲུབ་ཚོགས་ཡ་དང་གཡང་སྒྲུབ་བྱེད་ཡ་དང་། ད་འདི་ཆ་ག་ཆོད་ནས་མང་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་དབྱར་གནས་ནང་ལ་ཆ་བཞག་པ་ཡིན་ན། ཨ་ནི་གྲྭ་ཚང་གཉིས་ལ་ཡང་སྔགས་དམ་བཅའ་ཟེར་འདུག་སྔགས་དམ་བཅའ་ལབ་ཀྱི་རེད་བ་བྱང་རྩེ། གྲྭ་ཚང་ཤར་རྩེ་བའི་དབུ་མ་ཤེས་རིག་དམ་བཅའ་ལབ་ཀྱི་རེད། འོ་དེ་ནས་འདི་ནས་སྔགས་ཀྱི་དམ་བཅའ་བཞག་ཡ་དང་བཤད་པ་རྒྱག་ཡ་དང་། ཨ་ནི་སྔགས་རིག་ཆེན་པོའི་ཐོག་ནས་ཡང་། གསང་བའི་ཐོག་ནས་བཤད་པ་རྒྱག་གི་རེད་བ། ཚིག་གསལ་པོ་ཞིག་ལབ་གི་མ་རེད། བཤད་པ་རྒྱག་ཡ་ཨོ་ཨོ་ཟེར་ནས་ད་ཡིད་ནས་ད་བཤད་པ་རྒྱག་ཡ་ཅིག་ཡོད་རེད། སྔགས་རིག་ཆེན་པོ། འོ་དེ་སྔགས་དམ་བཅའ་བཞག་སྔགས་དམ་བཅའ་བཞག་ཚར་ནས་ཨ་ནི་དགེ་བཤེས་དེ་ལ་གཞི་ནས་དགེ་བཤེས་ཆེན་པོ་ཟེར་མིང་ཐོགས་འདུག་བ། སྔགས་དམ་བཅའ་མ་བཞག་ན་དགེ་བཤེས་ཚང་མ་ལ་དགེ་བཤེས་ཆེན་པོ་ཟེར་མིང་ཐོགས་མ་རེད། འོ་དེ་འདྲས་ཀྱི་ལམ་སྲོལ་ཅིག་ཡོད་རེད། ད་བྱས་ཙང་ཨ་ནི་ད་ཨ་ནི་དེ་རྔམ་བརྗོད་ཀྱི་ཐོག་ནས་ཡང་། ཞོགས་པའི་སྔ་པོ་ཞེ་པོ་ཅིག་ནས་ཡང་ཚོགས་ཆེན་ཞིག་ངོ་གཉིས་མཇལ་འགྲོ་གི་རེད། ག་འདི་རྔམ་བརྗོད་ལ་མཇལ་དགོས་རེད། ཚོགས་ཆེན་ཞིག་ངོ་ཟེར་ནའི་རེད། གྲྭ་ཚང་དགེ་བསྐོས་ཟེར་ནའི་རེད། ད་འདི་ག་འདི་ཚོགས་ཆེན་ནང་ལ་མཇལ་འགྲོ་གི་རེད། ཞོགས་པའི་ག་འདི་རྔམ་བརྗོད་ཉིན་ཀ་དེ། དེའི་དགོང་དག་ལ་ཡང་གྲྭ་ཚང་སོ་སོ་གི་མཆོད་འབུལ་ཚོགས་རེད་བ། ག་འདི་རྔམ་བརྗོད་ལ་དེ་དུས་ ཨ་ནི་ད་གྲྭ་ཚང་སོ་སོ་ནང་ལ་བྲིས་སྐུ་ཆགས་བསྡད་ཀྱི་ཡོད་རེད། ཚོགས་ཆེན་ནང་ལ་ཚོགས་ཆེན་ཞལ་ངོ་ཟེར་ནམ་རྒྱུན་འདི་བཤད་ཀྱི་ཡོད་རེད། བཤད་ཚུལ་ལ་ཚོགས་ཆེན་ཞལ་ངོ་ལོགས་སུ་གང་ཡང་ཡོད་མ་རེད། ད་གཅིག་གིས་འཐུས་པ་རེད། འོ་དེ་འདྲ་དེ་འདྲ་བྱས་ནས་ད་ག་ནང་བཞིན་གྱི་ད་སྔགས་ཀྱི་ཐོག་ནས་དེ་འདྲ་མང་པོ་ཡོད་པར་བྱ་དགའ་བྱུང་ནས། ཨ་ནི་མདོ་གི་ཐོག་ལ་ཡིན་ན་ཅིག་གྲྭ་ཚང་གཉིས་རྣམ་འདྲེན་དམ་བཅའ་ཡག་དམ་བཅའ་བཞག་ཡ་ཡོད་རེད། བཞག་མ་བཞག་ཟེར་ཡ་དང་། དེ་ནས་ག་རེ་ཟེར་མཛོད་འདུལ་དམ་བཅའ་དང་། ད་ནི་མཚན་དཔེའི་དམ་བཅའ་དང་། ཨ་ནི་ད་ག་ནང་བཞིན་གྱི་སྤྱི་གཟིགས་ཆོས་ར། སྤྱི་གཟིགས་ཆོས་ར་དེ་དགའ་ལྡན་ཚོགས་ཆེན་ནང་ལ་ཚོགས་རེད་དམིགས་བསལ་གྱི། ཨ་ནི་ད་ག་ནང་བཞིན་གྱི་རྡོ་རམས་པ་དམ་བཅའ་ཟེར་ཡ་དགའ་ལྡན་ཚོགས་ཆེན་ནང་ལ། རྡོ་རམས་པའི་དམ་བཅའ། རྡོ་རམས་པའི་དམ་བཅའ་བཞག་ཡ་ཡོད་རེད། ད་རྡོ་རམས་པའི་དམ་བཅའ་འདི། དེ་རུ་དྲང་ངེས་དང་དབུ་མ་གཉིས་གཏན་འཁེལ་བ་རེད། འོ་ད་དེ་འདྲ་བྱས་ནས་ད་དེ་འདྲ་གི་རྒྱུ་མཚན་མང་པོ་ལ་བརྟེན་ནས་ད་མདོ་སྔགས་ཟུང་འབྲེལ་ཟེར་དེ་ད་དེ་འདྲ་ཞིག་ལ་བཏགས་ཡིན་ས་རེད་ཕལ་ཆེར། ད་དེ་ང་རང་གི་བསམ་ཚུལ་རེད་ད། གཞན། ད་གྲྭ་ཚང་གཅིག་གིས་ཚང་མ་བྱེད་ཀྱི་ཡོད་དུས། གྲྭ་ཚང་གཅིག་ལ་འོ་ར་གདན་ས་གཅིག་གིས་ཆ་ཚང་བྱེད་ཀྱི་ཡོད་པ་ཡོད་དུས་ད་ཚང་མ་འདི་ནང་ལ་འཛོམས་བསྡད་ཡོད་རེད་ད། ད་མདོ་སྔགས་ཟུང་འབྲེལ་གྱི་གྲྭ་ཚང་ཟེར་ཕལ་ཆེར་ནི་དེ་འདྲ་ཅིག་བཏགས་ཡིན་ས་རེད་བསམ་གྱི་འདུག་ཨོ་དེ་འདྲ་ཅིག་ཞུ་ཡས་ཡིན། ཨོ།